ལྟ་ང་ལངས་ཚར་ཟིན། ད་ལྟ་ཆུ་ཚོད་7་པ་རེད་ཤག་ཨ་ནི་ང་ཚོ་བསམ་པ་ནི་ཆུ་ཚོད་7་པ་ལ་ཁ་ལག་བཏང་གི་རེད་བསམ་སོང་། ད་འོ་འདི་བྱས་ནས་དང་པོ་སེམས་ཁྲལ་རེད་འདུག་ད་ར། ཆུ་ཚོད་7་པ་ལ་ལངས་ཐུབ་ཀྱི་ཡོད་ན་ཐུབ་ཀྱི་མེད་ན་བསམ་སོང་ར། ག་ཡིན་ན་ག་ལབ་རེད། ང་ཚོ་ཆུ་ཚོད་དང་པོ་ལ་ཉལ་ཡིན་པ་དང་པོ་དགོང་དག་ད། འོ་འདི་བྱས་ནས་ལངས་ཐུབ་ཀྱི་ཡོད་ན་ཐུབ་ཀྱི་མེད་ན་བསམ་སོང་ར། ང་ཚོ་ལངས་ཚར་ཡིན་ད། ཁ་ལག་བཏང་མ་སོང་ད་ལྟ་བར་དུ་ད། འོ་དེ་རེད་ཤག་ད་ང་གདོང་པ་བཀྲུ་བ་འགྲོ་ཡིན། ཨ་ནི་དེ་རིང་ང་ག་རེ་བི་ཌི་ཡོ་དེ་ག་རེ་ལབ་ན། དེ་རིང་ཀོ་རན་ཊིན་ཉིན་མོ་ལ་ག་རེ་བྱས་ནས་བསྡད་ཡི་འདུག་ཨ་ཅག་ང་གཉིས་འོ་དེ་སྟོན་དགོས་བསམ་སོང་། ཨ་ནི་ལྟ་གི་ལྟ་གི་ཆེ། ཨ་ནི་ང་སོ་བཀྲུ་ཡིན། དེ་སོ་བཀྲུ་ས་འདི་རོ་ཞིག་སློབ་གྲྭ་ལ་མང་ཆེ་ཨེ་འདྲ་ལོ་རེད། ང་ཚོ་སློབ་གྲྭ་ལ་ཡོད་ཉི་མ། དེ་ང་ཚོ་ཁ་ལག་རག་སོང་། ཁ་ལག་པུ་རི་གསུམ། སྒོ་ང་གཉིས། ཆུ་ཚ་བོ་གཉིས། ཇ་དམ། ཇ་དམ་ན་ཇ་རེ་བྱས། ད་ཟས་རེ་བྱས། ང་དོ་ཁ་སང་ཁ་ཅིག་ལ་ད། ཁ་སང་ཨ་ལུ་ཀྲམ་ཟ་ཡིན་ད་ར། སེན་མོ་བཟོས་ཚར་བ་དང་ཞོགས་ཀའི་ཉིན་མོ་ལ་ད་ནི་ངའི་ལག་པ་ཨེ་འདྲ་ཆགས་སེན་མོ་ཡོད་སེར་པོ་ཆགས་ད་ར། ནི་པ་ལར་ལ་བྲོས་ཡིན་ལ་སོ། ངས་ཐེངས་མ་གཉིས་པ་བྲོས་ཡིན་ད། འདི་གོ་ས་སྡུག་ཅག་དཔེ་ཆགས་སྐད། ནང་ལོགས་ནས་ཁོ་རང་ཆགས་འདུག་ད་ཡོད་ཤེས་གི་བ། ད་ལྟ་མཐོང་གི་མ་རེད་ད་ཀེམ་ར་ནང་། ནང་ལོགས་ནས་ཆགས་ར། སྒམ་གྱི་ཁོང་ཚོས་སྦྱར་ཡ་ཅིག་འདུག་འོ་དེ་སྦྱར་ས་བྱམས་པ་བྱ་ཚིག་བྱེད་ཆུ་ཡིན་ད་ར། ཨ་ནི་འོ་དེ་ག་ཟེར་དུ་ལ་དེ་དེ་ཀྱ་འོ་ཀྱ་ལ་ཟེར། मैंने आलू ड्रम खाया ལ་ऐसा हो गया ལི། བག་ར་ཧོ་རང་རེ་ཤི་ནི་ཁ་ལག་ཟ་ལ་ད་མོ་གི་ཊ་རན་སི་པི་ལེན་ཊི་བྱུས་ཁ་ལག་མ་ཟ་ཉོན་ལ་ད་ཊ་རན་སི་པི་ལེན་ཊི་བྱུས། ཨ་ནི་ཁ་ལག་ཟ། ཨ་ནི་རི་མུ་ཝར་གི་སུབ་ལ་ཟ་ད་ར། དྲན་པ་ཧོ་རང་ཆེ། དེ་རིང་མགོ་ནས་ཁ་ལག་ཟ་ཟ་ངས་ད་སེར་པོ་ཆགས་ཟ་ད། ལེན་པོ་དཔེ་ཡོད་ད། ལེན་པོ་ད་ལེན་པོ་ཡོད་ད་སེར་པོ་ཆགས་ར། ནི་དེ་རིང་ང་ཚོ་བོ་རིང་རེད་ད། བོ་རིང་ད་ད་ཁག་པོ་ཤིན་བྱས་མི་འདུག་ལ། དུག་ལོག་ལ་བཀྲུས་ཡོད་ད་ག་བི་ཌི་ཡོ་འགྲོ་ཨེ་ཌིཊ་བྱས་ནས་རྒྱན་པ། ནི་ག་རེ་ག་རེ་བྱེད་དགོས་འདུག་སྟོན་དགོས་ལ། ཨ་ནི་ཡ་ཡ་བའི་ང་ཚོ་ཁ་ལག་ཟ་ཡ་ནི་ཆུ་ལ་སྟོན་དགོས། ད་དེ་ངའི་ཉལ་ས། ཨ་ཅག་ཉལ་ས། ཨ་ནི་དེ་ང་ཚོ་ཊེ་བལ་ཕྱི་ལོགས་ལ་བཞག་འདུག་ད་ར། གཙང་མ་བཟོས་ནས་ནང་ལོགས་འཁྱེར་ལེ། ཁ་ལག་དེ་གང་ད་ཟ་ཡ་ཡོད་ར། ད་ཅི་ཞིག་ནང་པའི་ཟ་དེ་དང་ང་། ད་གོང་ད་དེ་གང་ཟ་རེད་ཆེ། ཨ་ནི་དེ། སྒོ་ཕྱེ་ནས་བཞག་པ་དེ་སུ། དེ་སུ་ཆུ་ལ་དུག་ལོག་བཀྲུ་བ་བྲོས་ཡིན་ཆེ། ད་ང་དུག་ལོག་སྐམ་ཡིན་ལ་ཡ་ཅོ། དུག་ལོག་སྐམ་ཡིན། དུག་ལོག་བཀྲུས་ཚར་ཡིན། ཨ་ནི་ད་ལྟ་ཁ་ལག་བཏང་ཚར། ཁ་ལག་ཨ་ནི་དུག་ལོག་སྐམ་ཚར་ཡིན། ཁ་ལག་ཟ་ག་བྲོས་ཡ་ཡིན་ཆེ། ད་ལི་ཡིན་ན་ཤི། ཇ་དམ་ཁྱེར་ནས་ལ་གོ་ར། ཨ་ནི་ང་ཚོ་ད་ཁ་ལག་གི་ཁ་རི་གི་ནས་བྲོ་བ་དེ་ཡིན་གཅིག་མིན་གཅིག་ཁ་རི་མ་བྲོས་ན་ཡང་གི་རེད་ད། ཁ་ས་དྲི་བ་བྱེད་ད་ཨ་ཅག་ཨ་ནི། ཡ་ཡ་ཨ་ནི་ཁ་ལག་ཁྱེར་ནས་སླེབས་ལ་ཨ་ནི་སྟོན་གོ། ད་ང་ཚོ་ཁ་ལག་ཟས་ནས་སླེབས་ཚར་ཡིན། ཨ་ནི་དེ་དཱལ་མང་ཙམ་ཁྱེར་ནས་སླེབས་ཡིན་པ། ཨ་ནི་སུ་བིན་ཁྱི་ར། ཨ་ནི་དེ་སྒོ་ང་། ཨ་ནི་ང་ད་ལྟ་རང་ཐང་བཏུང་ཚར་ཡིན། ཁ་ལག་ད་ཅི་ནས་ཟ་ཚར་ཡིན། ཨ་ནི་ང་ད་ལྟ་ཉལ་ཁྲི་ཅིག་ཅེན་ཇི་བྱེད་དགོས་བསམ། ཅེན་ཇི་ལབ་ན་ཕར་ཕྱོགས་གདན་ཅིག་འདུག་འོ་དེ་དེ་ལ་བཏིང་དགོས་བསམ་སོང་། ག་ཡིན་ན་དེ་དམའ་དྲགས་ཤག་ད། འོ་དེ་བྱས་ནས་ཕར་དེ་བཏིང་ཡ་ཡིན། ཨ་ནི་དེ་སྒོ་གདན་ལེན་ག་འགྲོ་ཡ་ཡིན། དེ་འདི་གདན་འདི་བཏིང་ཡ་ཡིན་དོ། ང་བསམ་པ་ནི་འདི་སོང་སོང་ཡོད་རེད་བསམ་སོང་ར། ནང་ལོགས་ལ་དོ། འདྲེ་ག་ཅིག་ཅིག་ཡོད་ཁ་ལག་རེད། འདྲེ་ཙག་ཙག་ཡིན་སོ་དེ་འགྲོ་གཟུགས་ཡ་དེ་རེད་ཤི་མིན་ང་ལ་དང་ཤིང་མི་འདུག་གཟུགས་ཡ་དེ་རེད་ཤི། འདི་ད་ལྟ་འདི་བཏིང་རྒྱུ་དེ་དོ་གང་ལ་བཞག་འོ་དོ་ད་འདི་བ་ལ་བཏིང་ཡ་རེད་ཤི། བི་ཌིའོ་ནས་སླེབས་ཡོད་པ། འདི་གདན་འདི་ཡག་པོ་འདུག་འདི་མཐོང་ཟེར་ན་མ་གཏོགས་སྐྱོ་ཡིན་འདུག་དེ་སྔས་མགོ་རེད་ད། སྔས་མགོ་ད་ལྟ་ཨེ་འདྲ་བཞག་བཞག་པ་ད་ག་ས། འདི་ངའི་རོགས་པ་ཨ་ཅོ་དང་ཕ་ཅེ་ཡ་ད་ར་ངའི་སྔས་མགོ་སེ་ཡིན་པེན་དང་ལ་ཨ་ཅོ་སྔས་མགོ་སེ་སེམས་མ་ཅེ་ཡ་ངའི་དེ། སབ་སབ་བྱས་ནས་སྤྲད་པ་ལ་ཡ་ཅག་གཙང་མ་ད་རེད་ད། ཡིན་ནའི་འདི་ཀོ་རན་ཊིན་ལ་དེ་ར་ཡག་པོ་ཡོང་ན་བཀྲུས་ནས་ཁྱི་ལས་འདི་ནང་ནས་ཁྱེར་ད། ཡ་ད་ཐོག་རོ་ཆགས་སོང་ད། ཡ་ཚོགས་སོ་སྟེ་རླུང་གོ་མི་འདུག་ར། སའུཐ་ལ་ད་མ་གཞི་ནས་རླུང་གོ་ཡོད་མ་རེད། མི་མང་ཆེ་ནོ། ཨེ་འདི་གནམ་གཤིས་ཚ་བ་ཡོད་མ་རེད། མ་གཞི་ནས་དེ་ལ་ད་རླུང་གོ་གོ་ཡ་འགྲོ་མེད་ར་ད། ཀིས་ཀོ། ལག་པ་ཁེས་འདུག་ཅེས་པས་ལས་ཀ་བྱེད་ར་ཁྱི་འདུག་དེ། ནས་ཡིད་དུ་ཐོག་འདི་རུ་སོན་ཏིས་ཐོ་ཆགས་སོ། ཇུ་ལ་སྟོན་གི་སྟོན་གི་བྱེད་གོ། དེ་རིང་ཉིན་མོ་ཉོབ་ཏོ་རེད། ཉོབ་ཏོ་ཉོབ་ཏོ་ཉོབ་ཏོ། འདི་རང་བྱས་ནས་བསྡད་ཡར་ད། ང་ཚོ་ཕྱི་ལོགས་ལ་ཡིན་ད། དེ་ཀིམ་ཡོང་བ་ད་དེ། དེ་ལ་ཁ་ལག་ཟ་ས་འགྲོ་བ། ཌའི་ནིང་ཊེ་བལ་གཟིགས་པོ་དཔེ་འདུག་གི། ཕྱི་ལོགས་ལ་ཡིན་ད། ད་ཤི་ནས་སྐྱིད་པོ་དཔེ་འདུག་ཆར་པ་རྒྱག་ཡིན་དེ། ཆར་པ་སིབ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 ་རྒྱག་དེ། One, two, three, come on. Come on, come on. Come on, come on. Hey, hey. དང་པོ་ལེ་ཡིན་པ། དང་པོ་ལེ། ད་ནི་ཤི་ནི་ཆུ་ལུང་རོ་ཞིག་དོན་ར་སྟ་ཨིབ་སང་བྱས་སྟེ། མཚམས་མཚམས་ཏེ་མཚམས་མཚམས་ཨེ་འདི་བྱེད་དུ་སྟེ་ནག་པོ་ཆགས་ས་གོ་ནས་ཁ་བོ་ཆགས། ཆར་པ་རྒྱག་དུ་ཐིགས་པ་ཐིགས་པ་རྒྱག་དུ་ཟེར་སྐྱིད་པོ་དུ་ཨ་མ་རྣམ་ཤེས་སྐྱིད་པོ་དུ་ཆེ་ཨ་མ། སོབ་སོབ་རེད་ཤག་ད། ཀྱེ་མ་ཀྱེ་མ་དང་འགྲོ་གོ་ད། Oh baby, wanna don't let you want. ཨོ་སི་ཊྲེ་ལི་ཡ་ལྡི་ལི་ལ་ཀོ་རན་ཊིན་མེད་ཀྱི་གཞན་པ་དུ་ཤི་ཡོད་འགྲོ་ས་མ། ང་ལའིབ་སླེབས་དེ་དེ་པེན་ཌམ་ཧའི་ལ་ད་ང་ཚོ། ད་ང་ཚོ་ཁ་ལག་ལ་སྒུག་སྡོད་ཡོད། ཨ་ཅག་ང་གཉིས་ཁ་ལག་སྒུག་སྡོད་ཡོད། བེལ་རྡུང་ག་མི་འདུག་དང་པོ་ནས་ཆུ་ཚོད་7པ་ལ་སྤྲད་སོང་ད་ར། དེ་རིང་སྤྲད་མེད་ཀྱི་རོ་ཞིག་འདུག་ཨ་ནི་ང་ད་ཁ་ལག་ཟ་ཡ་མེད་ར། ཡིན་ནའི་བའི་ཆུ་ཚ་བོ་ཟས་ནས་ཁྱེར་ལེན་འདུག་ཆུ་ཚ་བོ་བཏུང་ཡ་ཡིན་པ། འོ་དེ་བྱུང་སྒུག་སྡོད་ཡོད། གང་ཞིག་སི་པེ་ཤལ་རོ་ཡིན་ཟེར་ཏོ་བས། ཁ་ལག་བཏང་ཡ་ཅིག་མི་འདུག་མོག་མོག་རོ་སྤྲད་ན་འགྲིག་ས་ལས་ཀྱང་། ཨ་ནི་ང་ཚོ་ད་བེལ་རྡུང་ཚར་འདུག་བྱས། པཱ་ལགས་ལ་ལ་ཁ་འཕྲོད་ཡིན་པ་དེ་ལ་པཱ་ལགས་ལ་ན་བ་རིན་པཱ་ལགས་འགྲོ་ཡིན་གྱི་ར། འོ་དེ་ལ་ལ་ཁ་འཕྲོད་ཡིན་པ། ཁ་ལག་ཡོད་མ་རེད་ལབ་ནས་ད། ཁ་ལག་བེལ་རྡུང་ཚར། ཁ་ལག་སྙིང་རྗེ་མེ་གི་ཟས་ནས་སྤྲད་འོ་ལ་ཟེར། ཨ་ཅེ་ཟ་རི་གྲོགས་ཏོག་ཏོག་ཟེར། ང་ད་དོ་འགྲིག་ཤག་ད་ན་མ་སྐད་འགྲོ་སོང་མ་འགྲོ་ཅིག་སེན་ལ་འགྲིག་ཤག་མ་སྐད་སྟོན་འོ་ར་དེ་ཞིམ་པོ་ར་ས་དེ་ར། མ་སྐད་ཅིག་སྟོན་འོ་དེ་སྐོ་གོ་ཡོད། ང་གོ་ཡོད་དེ། ང་གོ་ཡོད་དེ། ཀ་པུ་ཡི་ཟེ་ཡོད་མ་གོ་ཡོད། དེ་ཟན་ད་ང་ནི་ད། ཨ་ནི་དེ་རིང་ད་ཨེ་འདི་འགྲོ་རེད། འདི་ད་ངས་ཅི་ཌེ་ལི་རུ་ཊིན་འདི་ད། Nothing is special. ཁ་ལ་ཀེམ་ར་ནུ་ནུ་རུ་ཤི་ཤི། མི་འདུག་གློག་ཡག་པོ་མི་འདུག་ད་ར། ག་རེ་འདུག་ཟེར་ན། ང་ནི་འདི། ཁྱེད་དེ་ཟ་ཡ། ཨ་མ་ཤི་སར་ཡོད་མཁྲེགས་པོ་འདུག་ཁྱེད་དེ་ཟ་ཡ། མོ་ཨ་ནི་འདུག་ལྟོགས་པ་ལ་དངོས་གནས། ལྟོགས་ནི་དངོས་གནས། ཁྱེད་ལག་ནས་ལྟོགས་སར་ད། ཡོད་མཁྲེགས་པོ། ཨ་མ། ང་ད་དང་པོ་ན་གཅིག་ལྟོ་དུས་ཡོད་ཉག་ལ་ང་འོ་དེ། མེ་ལོ་ཟེར་ནས་ད། མེ་ལོ་མི་ཁ་ལ་ཀེ་མ་ར་ནུ་ནུ་རུ་ཤི་ཤི། མི་འདུག་གློག་ཡག་པོ་མི་འདུག་ད་ར། ག་རེ་འདུག་ཟེར་ན། ད་ཉལ་ཡིན་བྱས་ཁག་པོ་ཞིག་མི་འདུག་ངའི་ཌེ་ལི་རུ་ཊིན་འདི་ད་ཉོ་གིན་གྱི་རེད་ཁྱེད་ཚོ། དེ་ལ་ཁག་པོ་ཞིག་ནི་མི་འདུག་ནི་ཀོ་རན་ཊིན་ཌེ་ལི་རུ་ཊིན་འགྲོ་ར་ད། ད། ང་ཉལ་ཡིན་ཁག་པོ་ཞིག་མི་འདུག་ཨ་ནི་བའི། ནེག་སི་ཊི་བི་ཌི་ཡོ་ནང་ཐུག་ཡོང་། ཚེ་རིང་། བའི།